ལོ། བཀྲ་ཤིས་བདེ་ལེགས། དེ་ནས་ད་ཁ་སང་དེ་སྔོན་ལ་ས་ལུ་ག་ར་ཡོང་ང་གཉིས་ལྟད་མོ་ཅིག་བརྙན་ཐུང་ཅིག་བཟོས་པ་ཡིན། ད་དེ་རིང་ཡང་བསྐྱར་མར་སླེབས་ནས་ཨ་ནི་ང་གཉིས་ཡང་བསྐྱར་ཐུག་ད་དེ་རིང་ང་ལ་ཨ་ནི་ཡ་ད་ལ་སྐད་ཆ་དྲི་ཡ་ཁ་ཤས་ཡོད་བ། ད་མི་མང་པོ་ཅིག་གིས་ཡ་ད་ངོ་ཤེས་ཀྱི་ཡོད་རེད་དེ། ཡ་ད་8་ཟེར་ནས་ཁོ་ག་བ་འགྲོ་ནས་8་འདྲ་བོ་ཅིག་འཁྱེར་འགྲོ་བསྡད་ཀྱི་འདུག་དེ་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ཁྱེད་རང་ལ་ཡ་ད་8་ཟེར་ཏེ། ཨ་ནི་ཁྱེད་རང་གི་འདི་ནང་ལོགས་ལ་ཁབ་གཙག་ཡང་བྲིས་ཡོད་མ་རེད། ཨོ་རེད་རེད་རེད། ད་དེ་ངེས་ནས་རེད་ད་དེ། དེ། ཡ་ད་8་ལ་ཡ་དེ། ཡ་ད་8་ཟེར་ནས། ཁབ་གཙག་དེ་ང་ཚོ་གི་ད་ལྟ་སྐད་གྲགས་ཆེན་པོའི་བསྟན་འཛིན་ཊ་ཊུ་ཟེར་ནས་བྲིས་འཇོག་རེད། ཨ་ནི་ང་དང་ད་ལྟ་གཞས་པ་སུ་ཤི་དར་རྒྱས་ཀྱི་ཁབ་གཙག་རྒྱག་རེད། དེ་ཡིན་དུས་དང་པོ་ཐད་གཏོང་འདི་གི་བརྒྱུད་ནས་བསྟན་འཛིན་ཊ་ཊུ་ལ་ཐུགས་རྗེ་ཆེ་ཞུ་བྱ་ན་རོ། དཔེ་ཡག་པོ་རེད། ཡ་དེ་ཡིན་དུས། ད་གང་ལྟར་ད་མི་ཚང་མས་དོགས་པ་ཟ་གི་ཡོད་རེད་བ། 8་ཟེར་དུས་ག་རེ་ཡིན་ན་བསམ་ནས། དེ་རེད། ད་བྱེད་དེ་ཡིན་དུས་ད་ཁྱེད་རང་གི་ངོས་ནས་ཡིན་ན་ད་ཡ་ད་8་པ། རེད། 8་པ་ཟེར་དེ་ག་རེ་རེད། ད་དོན་དག་ཨོ་ཡ་ད་དེ་ལ་བཞག་ན་ད་དེ་རིང་ཉིན་ནས་དྲ་གནས་གཟིགས་མོ་བ་མང་པོ་ཞིག་ཡོད་རེད། རྟེན་འབྲེལ་དང་སོ་སོ་བསམ་ཕྱོགས་ལ་ཡ་དེ་བྱས་དེ་གལ་ཆེན་པོ་རེད་བ། གཙོ་བོ་དེ་ལ་མ་རེད། དེ་ཡིན་དུས་ཨ་ནི་ངེད་ཀྱི་མིང་ལ་ད་ང་གུ་རུ་ལབ་ཡ་ཞིག་གི་མིང་ཞིག་ཐོགས་ཡོད་རེད། ཨ་ནི་མིང་དེ་ད་ངས་ད་ག་རེ་ཟ་གཏིང་ཟབ་པོ་ཞེ་དྲག་བཤད་ཀྱི་མེད། ད་ལྟ་དུས་ཚོད་ཡོད་མ་རེད། བཤད་ན་ད་ཉི་མ་ལྔ་དྲུག་བཤད་ཡོད་ན་ཡོད་རེད་དེ། ཨ་ནི་ངའི་མིང་ལ་གུ་རུ་ཞིག་ལབ་ཡོད་དུས་དེ་ནི་གུ་རུ་ལ་མཚན་བརྒྱད་ཟེར་ནས་ཡོད་རེད། གུ་རུ་མཚན་བརྒྱད། ཨོ་དེ་ནི་དེ་ག་ལ་ང་ལ་ཁ་ཤས་ཀྱི་གྲོགས་པོ་དེ་འདྲས་ཀྱི་ད་ངེད་ཀྱི་ཆོས་གྲོགས་དེ་ཚོ་གི་གུ་རུ་རྡོ་རྗེ་གྲོ་ལོད་ལབ་ཀྱི་ཡོད་རེད། ད་ཁོ་ད་ལབ་ཀྱི་ཡོད་བ་དེ་ཁོ་ལབ་ཆོག་གི་རེད་བ་མ་རེད། རེད་རེད་རེད། ཨ་ནི་ངེད་ཀྱི་ཞི་བའི་བརྩི་འཇོག་མ་རེད། ཁོ་རང་ཚོ་གི་ང་ལ་གུ་རུ་རྡོ་རྗེ་གྲོ་ལོད་ཟེར་ནས་མཚམས་མཚམས་ལབ་ཡོང་དུས། ཨ་ནི་ད་དེ་ནས་མ་ཏིས་བཤད་བྱ་བ་རོ། རེད། ཨ་ནི་2008་ལ་དེ་ནི་ང་བསམ་དོན་འགྲུབ་ནས་ང་ཡོ་རོབ་ལ་བསྐོར་རེད། དེ་ནི་དེ་ད་ང་ཡུ་ཊུབ་ཟེར་ན་དྲ་རྒྱ་ནང་ལ་ད་ངས་སྔོན་མ་ནས་ཧའི་ཕའིབ་ད་ཅི་ཅི་ཡ་ཧུ་ལ་ཡ་ད་ཚེ་རིང་མོ་ར་ལ་ང་དགའ་བོ་རེད། དེ་འདྲའི་བྱེད་དེ་ངས་ད་ཡུ་ཊུབ་དེ་ད་བཟོ་ནས་ད་2008་ཟེར་ནས་ད་རེད་རེད། 2008 11་ས་ཅིག་ནས་འགོ་བཙུགས་རེད། ཨ་ནི་ངས་ཀྱི་དེ་ལ་ད་སོ་སོ་དྲན་དེ་ཞིག་སྤྲད། ཡུ་ཊུབ་ཀྱི་ཐོག་ནས་ང་མི་མང་པོ་ཞིག་གི་ངོ་ཤེས་ཀྱི་ཡོད་རེད། རེད་རེད། ཨ་ནི་ཡུ་ཊུབ་ཀྱི་ད་ཨ་ན་ཞྭ་གོས་ཅིག་སྤྲད་མ་སོང་སྟེ། ཡིན་ནའི་ཡུ་ཊུབ་ལ་ཡ་དེ་ང་རང་གི་ཅིག་གལ་ཆེན་པོ་ཞིག་བརྩིས་ནས་ཁོ་ཤ་ལ་རྩབ་རྒྱག་བཞག་རེད། རེད། ཨ་ནི་དེ་ལ་དེ་ནི་བརྒྱད་དེ་བླུགས་བཞག་ཡོད་རེད། དེ་བརྒྱད་དེ་བླུགས་བཞག་ཡོད་དེ། བརྒྱད་ཟེར་དུས་ཙམ་པ་ལ་ཨ་ནི་YAR DHAR་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། དེ་ནི་ཡ་དེ་ནི་དེ་འདྲས་ཀྱི་བྱས་ནས་ད་ལྟ་ངས་དེ་ལ་བརྩེ་བ་ཆེར་འགྲོ་འདུག་ལ་ཡ་ཞོ་ཨ། བྱས་ཙང་བྱས་ཙང་དེ་ལ་ཨིན་ཇི་ནས་དཔེ་ལ་མ་སོང་ན་ཝེ་ལུ་ཆེར་འགྲོ་འདུག་ཨ། ཡ་དེ་འདྲས་འདྲ་བོ་ཞིག་རེད། བྱས་ཙང་བྱས་ཙང་ད་དེ་འདྲས་བྱས་ནས་བཤད་ཡོང་དུས་ཙམ་པ་ལ་ལྷན་རྒྱས་ཚོ། ད་ང་ཚོ་གྲངས་ཀ་ཟེར་མཁན་དེ་མི་ཚེ་ནང་ལ་གལ་ཆེན་པོ་ཡ་ཡ་ཇ་གཏོང་གི་གཏོང་གི། ཨོ་རེད་ད་དེ། ཇ་འདི་ག་ས་ཇ་ཟེར་མཁན་དེ་ཡིན་ན་ཇ། གྲངས་ཀ་ཟེར་མཁན་དེ་དཔེ་གལ་ཆེན་པོ་ཆགས་བསྡད་དོ། ཡིན་ནི་རེད་ད། དེ་འདྲ་ཡིན་ཙང་ང་ཚོ་ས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 ོ་ཡིན་ན་ཅིག་གྲངས་ཀ་གལ་ཆེན་པོ་འདི་འདྲས་དང་། ཡང་འདི་གི་གྲངས་ཀ་དེ་མི་ཚེ་གི་ང་ལ་ལམ་འགྲོ་དང་རྟེན་འབྲེལ་གྱི་ཆེད་ནས་ཁྱད་པར་ཡོད་བཟོ་ཡ་འདྲ་བོ་དེ་འདྲ་ཡོད་རེད་བ། དེ་ནང་བཞིན་བྱས་ནས་ཁྱེད་རང་ལ་ཡིན་ན་བརྒྱད་ཟེར་ཡ་དེ་གལ་ཆེན་པོ་བརྩི་འདུག་ཨ། རེད། དེ་ཡིན་དུས་ངའི་སེམས་ནང་ལ་ག་རེ་དོགས་པ་དང་བསམ་བློའི་ནང་ལ་ག་རེ་འཁོར་སོང་ཟེར་ན་ཡ་ད་བརྒྱད་པ་ཡ་ད་བརྒྱད་པ། བརྒྱད་པ་བརྒྱད་པ་བརྒྱད་པ་ལབ་ཤག་ཨ་ནི་ཁྱེད་རང་གི་ཚ་མོ་གི་མིང་ལ་ཡང་དགེ་གཡང་སྒྲོལ་མ། རེད། དེ་ང་རང་རང་གིས་བཏགས་རོ། ཁྱེད་རང་བཏགས་རོ། རེད། དེ་འདྲ་ཡིན་དུས་ཙམ་པ་ལ་བརྒྱད་ཟེར་ཡ་དེ་ཁྱོད་ཀྱི་མི་ཚེ་ནང་ལ་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་ལྷག་པར་དུ་ད་ལྟ་ཁྱེད་རང་གི་སྔོན་ལ་ལབ་པ་ནང་བཞིན་རེད། གཙོ་བོ་དེ་ཁྱེད་རང་གི་མིང་དེ་ལ་ཡ་ཀརྨ་གུ་རུ། ཨོ་ཀརྨ་གུ་རུ་ཡ། ཀརྨ་གུ་རུ། གུ་རུ་ཟེར་མཁན་དེ་སླེབས་ཡོང་དུས་ད་ང་ཚོ་ཡོངས་གྲགས་ཀྱི་བོད་བརྒྱུད་ནང་བསྟན་གྱི་ནང་ད་ཅིག་རྗེས་འཇུག་པ་ཅིག་ཡིན་ཟེར་བའི་ཤོག་གུ་དེ་ལ་གུ་རུ་རིན་པོ་ཆེ་གོ་མ་མྱོང་མཁན་དེ་ད་དད་པ་མེད་མཁན་ཅིག་ཡོད་མ་རེད། གུ་རུ་རིན་པོ་ཆེ་དེ་ལ་ཡིན་ན་གུ་རུ་མཚན་བརྒྱད་ཟེར་ཡ་ཅིག་ཡོད་རེད་བ། ད་ག་རང་། མ་རེད་བས། གུ་རུ་མཚན་བརྒྱད་ཟེར་ཡ་འདྲ་བོ། དེ་ནས་ང་ཚོ་ཡང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་བསམ་བློ་ཅིག་བཏང་འོང་དུས། ཡང་བཀྲ་ཤིས་པའི་རྟེན་འབྲེལ་མཚོན་ཡ་གི་ཆེད་དུ་ག་བ་འགྲོ་བ་ཡིན་ནའི་བཀྲ་ཤིས་རྟགས་བརྒྱད། རེད། བརྒྱད། མ་རེད་བས། རེད། མ་རེད་བས། ད་ག་ནང་བཞིན་གྱི་ད་ང་ཚོ་ཡོངས་གྲགས་སྔས་མ་ནས་ང་ཚོ་སྐྱོར་བསྡད་ཡ་དེ་འདྲ་ཡོད་ཨ། གནམ་ལ་འཁོར་ལོ་རྩིབས་བརྒྱད། ས་ལ་བཀྲ་ཤིས་ཨ་ག་རེ་ས། ས་ལ། གནམ་ལ་འཁོར་ལོ་རྩིབས་བརྒྱད། ས་ལ་པདྨ་འདབ་བརྒྱད། ཡང་མིན་ན་བཀྲ་ཤིས་རྟགས་བརྒྱད། རྟགས་བརྒྱད་ཡང་། ས་ལ་པདྨ་འདབ་བརྒྱད་ཟེར་ནས་ལབ་ཡོང་དུས་ཙམ་པ་ལ། ཡང་ང་ཚོ་ཅིག་ག་རེ་ཟེར་དགོས་རེད། བཀྲ་ཤིས་པའི་རྟགས་བརྒྱད་ཟེར་ཡ་དེ་ནང་ལོགས་ལ་ཡང་བརྒྱད་དེ་འདུག་ཨ། རེད། ད་ག་རང་རེད། དེ་ནས་ཡང་ང་ཚོ་ཅིག་གི་པདྨའི་གི་དེ་འདྲས་ཀྱི་རྣམ་པ་དེ་འདྲས་བྲིས་ཡོང་དུས་ཙམ་པ་ལ་ཡང་པདྨའི་རི་མོ་བྲིས་ཡོང་དུས་པདྨ་འདབ་མ་བརྒྱད་པ་དེ། ཡ། པདྨ་འདབ་མ་བརྒྱད་པ་ཟེར་ལབ་ཡོང་དུས་ཡང་བརྒྱད་དེ་ཡང་གལ་ཆེན་པོ་གཅིག་ཆགས་ཀྱི་འདུག་རེད། ད་ནང་བཞིན་གྱི་ང་ཚོ་ད་བོད་བརྒྱུད་ནང་བསྟན་གྱི་ག་པར་ཡོད་ས་དེ་ལ་མཆོད་རྟེན་ཡོད་རེད། མཆོད་རྟེན་ཡོད་ཡོད་དུས་མཆོད་རྟེན་དེ་ལ་གྲངས་ཀ་ག་ཚོད་ཡོད་རེད། མཆོད་རྟེན་རྣམ་བརྒྱད། རྣམ་བརྒྱད། མཆོད་རྟེན་རྣམ་བརྒྱད། རེད་བ། རེད། ད་ག་ནང་བཞིན་གྱི་ང་ཚོ་ཅིག་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཀྱི་ཡོད་རེད་ཟེར་དེ་གའི་དལ་བ་དེ་ལ་ཡང་དལ་བ་བརྒྱད། ཨོ་ཡ། མ་རེད། རེད། ད་ག་ནང་བཞིན་ཨོ་ང་གཉིས་དེ་ཆུ་བཏུང་བསྡད་ཡོད་རེད། ཨོ་ད་ཆུ་བཏུང་གི་བཏུང་གི་ཡོད། ཆུ་དེ་ལ་ཡང་ཆུ་བོ་ཡན་ལག་བརྒྱད་ལྡན། ཨ་མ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 ་དེ་ཟེར་ན་ཡན་ལག་བརྒྱད་ལྡན་ཟེར་ན། ཡན་ལག་བརྒྱད་ལྡན། ད་ག་ནང་བཞིན་གྱི་ང་རང་ཚོ་གི་དཔེར་ན་ཆ་བཞག་གི་ཡིན་ན་སྐད་ཆ་བཤད་ཡའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་སུམ་རྟགས་ཀྱི་ནང་ལོགས་ལ་རྣམ་དབྱེ་བརྒྱད། ཨ་མ་རེད་བ། རྣམ་དབྱེ་བརྒྱད་རེད་རེད་རེད། ངས་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ང་ཚོ་བརྒྱད་དེ་ཡིན་ན་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་འདུག་མ་རེད། རེད། དེ་འདྲ་ཡིན་ཙང་ཁྱེད་རང་གི་མིང་དེ་ལ་ཡིན་ན་ཨ་ནི་ཅིག་ཡ་ར་བརྒྱད་པ་ཟེར་ནས་ཁྱོད་ག་བ་ཡིན་ན་བརྒྱད་དེ་ག་ཡིན་ན་བྲིས་འགྲོ་དེ་དེ་ལ་ངས་དགོས་པ་ཆེན་པོ་ཞིག་མཐོང་སོང་། ཡ་ཡ་ཡ་དེ་རེད། ད་བྱས་ན། ཁྱེད་རྣམ་པ་ཚོས་དྲང་པོ་བཤད་དང་། མགུ་རུ་མཚན་བརྒྱད་དེ་གྲངས་ཀ་རྒྱག་ཤེས་ཀྱི་ཡོད་པས་རེད་བ། རེད་དེ་རེད། ད་ད་ང་ཚོ་ཅིག་གུ་རུ་རིན་པོ་ཆེ་ཁས་ལེན་གྱི་ཡོད། གུ་རུ་རིན་པོ་ཆེ་ལ་དད་པ་ཡོད། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་གྲོངས་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཁ་ནས་ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། མཆོད་པ་ཕུལ། དཔེ་བྱིན་གྱིས་བརླབས་འདྲ་མི་འདྲ་ཅི་འདྲ་སྐྱོར་བསྡད་ཀྱི་ཡོད་རེད་དེ། མགུ་རུ་མཚན་བརྒྱད་ཁྱོད་ཀྱིས་གྲངས་ཀ་རྒྱག་ཡ་མེད་ན་ཨ་ནི་ཏག་ཏག་བསྡད་ཡོད་མ་རེད་བ། དེ་འདྲ་ཡིན་ཙང་ང་ཚོ་གཉིས་མགུ་རུ་མཚན་བརྒྱད་དེ་ཨ་ནི་མ་ཅིག་དང་པོ་ལབ་ཡོང་ན། རེད། དང་པོ་དང་པོ་དེ་ལ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་གུ་རུ་པདྨ་འབྱུང་གནས། ཡ་ཡ་རེད་བ། ཨོ་པདྨ་འབྱུང་གནས་རེད། གུ་རུ་པདྨ་འབྱུང་གནས་རེད། དེ་ནས་ད་ག་ནང་བཞིན་གྱི་ཡ་གུ་རུ་ཨ་ནི་ཉི་མ་འོད་ཟེར་ཡོད་རེད་བ། རེད། གུ་རུ་ཉི་མ་འོད་ཟེར། ཉི་མ་གུ་རུ་ཉི་མ་འོད་ཟེར་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་གུ་རུ་ཤཱཀྱ་སེང་གེ་ཡོད་རེད་བ། རེད། གུ་རུ་ཨ་ནི་པདྨ་འབྱུང་གནས། གུ་རུ་ཉི་མ་འོད་ཟེར། གུ་རུ་ཤཱཀྱ་སེང་གེ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གུ་རུ་ཨ་ནི་བློ་ལྡན་མཆོག་སྲེད་ཡོད་རེད་བ། གུ་རུ་བློ་ལྡན་མཆོག་སྲེད། འདི་མཚན་འདི་ཏོག་ཙམ་འཇུ་དཀའ་ལས་ཁག་སེ་འདུག་བ། རེད་དེ། བློ་ལྡན་མཆོག་སྲེད། བློ་ལྡན་མཆོག་སྲེད་ཟེར་བྱས་ནས་ཡོད་རེད། ཨ་ནི་ད་ལྟ་སྐད་གྲགས་ཆེ་ཤོས་ནང་གི་ཆེ་ཤོས་ཁ་ཤས་ཅིག་ད་འོག་ལྷག་ཡོད་རེད་ད། གུ་རུ་མཚོ་སྐྱེས་རྡོ་རྗེ། མཚོ་སྐྱེས་རྡོ་རྗེ། ཡ་ཡ་རེད་བ། རེད་བ། རེད། གུ་རུ་པདྨ་རྒྱལ་པོ། གུ་རུ་པདྨ་རྒྱལ་པོ། རེད་བ། ད་ཨ་ནི་མི་གི་མིང་དེ་ལ་དེ་འདྲའི་མང་པོ་བཏགས་ཡོད་ཙང་བློ་ལ་འཇུ་བདེ་བ་ཡོད་འགྲོ། གུ་རུ་པདྨ་རྒྱལ་པོ། ཨ་ནི་དེའི་གཞུག་གུ་དེ་ལ་ད་འབྲུག་སྤ་གྲོ་གི་ཨ་ནི་གནས་དེ་ད་དཔེ་ད་ཡིན་ན་གུ་རུ་རྡོ་རྗེ་བྲག་ལྷོད། གུ་རུ་རྡོ་རྗེ་བྲག་ལྷོད་ཡ། ཨོ་གུ་རུ་རྡོ་རྗེ་བྲག་ལྷོད། རེད་བ། ཨ་ནི་ཐ་མ་ཐ་མ་དེ་ལ་གུ་རུ་སེང་གེ་སྒྲ་སྒྲོགས་བྱས་ནས་ཡོད་ཡོད་དུས། ད་ཁྱེད་རྣམ་པ་ཚོ་གི་གུ་རུ་མཚན་བརྒྱད་ཀྱི་གྲངས་ཀ་དེ་མཚན་གྱི་རྣམ་གྲངས་དེ་ཡག་པོ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་གཅིག་རེད། རེད་ཤག་རེད་ཤག་ངེས་མེད། དེ་ཡ་ད་བརྒྱད་པ་གི་བརྒྱད་ཟེར་གཅིག་གི་ནང་ལོགས་ནས་དང་པོ་དེ་རེད་ད་ར། དང་པོ་དེ་རེད། དང་པོ་དེ་གུ་རུ་མཚན་བརྒྱད་ཟེར་ནས་ཁྱོད་ཀྱི་མིང་ཡང་ཀརྨ་གུ་རུ། ཨ་ནི་གུ་རུ་མཚན་བརྒྱད། ཡ། བྱས་ནས་ཨོ་ཡ་གུ་རུ་མཚན་བརྒྱད་དེ་དེ་འདྲས་རེད་ད། ཁྱེད་རྣམ་པ་ཚོ་ཤེས་སོང་ངས། ཡ། ཆ་ཆ། ཨོ་རེད་ད། ཨོ། ཡ། དེ་རིང་དམིགས་བསལ་གྱི། ས་ལུ་ག་ར་ཟེར་མཁན་དེ་རྡོ་རྗེ་གླིང་དང་ཐག་ཉེ་པོ་རེད། སི་ཀིམ་དང་ཐག་ཉེ་པོ་རེད། ཡིན་ཙང་ཇ་ག་རེ་བཏུང་བཏུང་ཡོད་རེད་ད། ཨོ་གྷི་རིན་ཊི་ཨ། ག་རེ་བཏུང་བཏུང་རེད། ག་རེ་བཏུང་བཏུང་། ད་དེའི་གཞུག་གུ་དེ་ལ་ཡ་ད་བརྒྱད་པ་གི་བརྒྱད་ཟེར་མཁན་དེ་གཅིག་དེ་བཀྲ་ཤིས་པའི་རྟགས་བརྒྱད་དེ་མ་རེད། རེད། བཀྲ་ཤིས་པའི་གི་རྟགས་བརྒྱད། ད་དེ་ཡིན་ན་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་ཅིག་དགོན་པ་ཟེར་ཡ་མི་འདུག་ནང་ཟེར་ཡ་མི་འདུག་ག་བ་ཡིན་ན་ཡང་བཀྲ་ཤིས་པའི་རྟགས་བརྒྱད་དེ་ག་བ་ཡིན་ནའི་འགྲིག་ར། རེད། འགྲིག་འགྲིག་རེད། ག་བ་ཡིན་ན་ཡང་ཡོད་རེད། ད་བཀྲ་ཤིས་པའི་རྟགས་བརྒྱད་དེ་ཞིབ་ཚགས་པོ་འགྲོ་དགོས་ན་དཀའ་ལས་ཡོད་རེད་དེ། གྲངས་ཀ་ཙམ་ཅིག་ད་ང་ཚོ་རྒྱག་མ་ཐུབ་ཡ་ཅི་ཡང་ཡོད་མ་རེད། དང་པོ་དང་པོ་དེ་ལ་ད་དེ་ལ་གྲངས་ཀ་དེ་ལ་འདི་མི་འདུག་བ་ཁྱེད་ཚ། དང་པོ་འདི་བརྩི་དགོས་རེད། གཉིས་པ་འདི་བརྩི་དགོས་རེད་ཟེར་ཟེར་དེ། མཚམས་མཚམས་མི་འདྲ་བ་མི་འདྲ་བ་བྱས་ནས་མདོ་ནང་ལོགས་ལ་ཡང་མི་འདྲ་བ་མི་འདྲ་བ་འདུག་ཨོ་ཡ། དེ་འདྲ་ཡིན་པ་ཡིན་ཙང་དང་པོ་དང་པོ་དེ་ལ་ང་ཚོས་ཅིག་དཀའ་ངལ་གྱི་སྡུག་བསྔལ་དེ་ཚོ་ལ་སེལ་བར་བྱེད་པའི་གི་ཆ་ནས་གདུགས། གདུགས། ཨོ། ད་དཔེ་ཉི་མ་ཚ་བོ་ཤར་འོང་དུས་ཙམ་པ་ལ་དཔེ་དཀའ་ངལ་ཚ་བའི་སྡུག་བསྔལ་དེ་ཚོ་དང་སྡུག་བསྔལ་དེ་ཚོ་སྐྱོབ་པ་བྱེད་ཡ་གི་ཆེད་དུ་གདུགས། ཨོ། ད་དེ་ནི་མ་འགྲེལ་བཤད་ཞིབ་ཞུ་བསྡད་ན་ང་གཉིས་ཚར་མ་རེད། ཚར་མ་རེད། ཚར་མ་རེད་ཡ། དེ་ལས་དེ་གདུགས། དེའི་གཞུག་གུ་དེ་ལ་གསེར་ཉ། གསེར་ཉ། དེའི་གཞུག་གུ་དེ་ལ་བུམ་པ། དགོས་འདོད་ཐམས་ཅད་འབྱུང་ས་གི་བུམ་པ། ད་པོཊ་ད་དེ་རེད། ད་བེང་འདྲ་དེ། དེ་རེད། ནོ་ཡ་པད་མ། ཨ་ནི་དེའི་གཞུག་གུ་དེ་ལ་པད་མ་ཡོད་རེད་བ། པད་མ། དེའི་གཞུག་གུ་དེ་ལ་དུང་དཀར་པོ། དུང་དཀར། དེའི་གཞུག་གུ་དེ་ལ་དཔལ་བེའུ། དཔལ་བེའུ། ཨ་ནི་དེའི་གཞུག་གུ་དེ་ལ་རྒྱལ་མཚན། དེའི་གཞུག་གུ་དེ་ལ་འཁོར་ལོ། འོ་དེ་གས་དེ་ག་རེ་ཟེར་གི་རེད་ཟེར་ན་བཀྲ་ཤིས་པའི་རྟགས་བརྒྱད་ཟེར་ནས་བཀྲ་ཤིས་པའི་རྫས་བརྒྱད་དེ། དེ་ཡང་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ། འདུག་འདུག་མ་རེད། འདུག་དངོས་གནས་འདུག་ཨང་། དཔེ་མང་པོ་ཡོད་རེད་ད། དངོས་གནས་དྲང་གནས་ཀྱི་བརྒྱད་དེ་དཔེ་ཁྱོད་ཀྱི་མིང་དེ་སྤུས་དག་ཞེ་པོ་བཏགས་ཡོད་རེད་ད། བརྒྱད་དེ། དེ་ཟེར་ཡོད་ད་ཅི། མ་རེད། ད་གཙོ་བོ་རྟེན་འབྲེལ་གྱི་ཆེད། རྟེན་འབྲེལ་གྱི་ཆེད་ནས་བཏགས་བཞག་རོ། རེད། རྟེན་འབྲེལ་འགྲོ་རོ། རྟེན་འབྲེལ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་རྟེན་འབྲེལ་ལ་དེ་ངས་གཅིག་དྲན་པ་བྱས་ཤེས་སོང་། ང་ཚོ་མཚན་དེ་འདྲའི་དཔེར་ན་ཆ་བཞག་གི་ཡིན་ན་བླ་མ་དེ་འདྲའི་འཁྲུངས་ཡོང་དུས་ལ་ཡང་། མི་མཚན་བཏགས་སྟངས་དེ་ཚོ་དང་། དཔེར་ན་སྔོན་མ་སྔོན་མ་དེ་ལ་བོད་ཀྱི་རྒྱལ་རབས་ནང་ལོགས་ལ་རྒྱལ་རབས་བརྒྱད་པ་དེ་གི་མིང་ལ་ཡ་གྲི་གུམ་བཙན་པོ་ཟེར་བ། ཨོ་ཡ། གྲི་གུམ་བཙན་པོ་ཟེར་གོ། ཁོ་དེ་ཆུང་ཆུང་སྐབས་ལ་མིང་བཏགས་འོང་དུས་གྲི་གུམ་བཙན། གྲི་གི་གུམ་ཟེར་ན་གྲི་གིས་བསད་ཟེར་བ། ཨོ་ཁེ། ཡ་ཡ། ཁོ་མིང་བཏགས་སྟངས་དེ་ནོར་ནས་མཐའ་མ་དེ་ལ་ཁོ་རང་མི་གཞན་པ་གིས་གྲི་བརྒྱབ་ནས་བསད་ཤག། ཡ། བྱས་ཙང་རྟེན་འབྲེལ། ཆུང་ཆུང་སྐབས་ལ་མིང་བཏགས་ཟེར་རྒྱུ་དེ་ད་ལྟ་ང་ཚོ་མིང་ཟེར་མཁན་དེ་གང་བྱུང་མང་བྱུང་བཏགས་ཤག་རེད་བ། རེད། ཡིན་ན་ཡང་མིང་དེ་ཚོ་སྤྲད་དེ་བླ་མ་ས་ནས་ཞུ་དགོས་དེ་གལ་ཆེན་པོ་རེད་ཤག། ཨོ་ཡ་ཨོ་ཡ། ད་ཡིན་ནའི་ད་བཟང་བླ་མ་ས་ལ་ཏག་ཏག་ཞུ་ཡ་མ་རག། ཆེན་པོ་ས་ནས་ཞུ་ཡ་མ་རག་ན་ཡང་སོ་སོ་གི་ཅིག་བླ་མ་མིང་ཞུ་ཡ་དེ་ཡིན་གཅིག་མིན་གཅིག་ཆེན་པོ་ཅིག་ས་ལ་ཞུ་དགོས་མ་རེད་བ། སོ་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 གི་གུས་ཞབས་ཡོད་ས་དད་པ་ཡོད་ས་ཅིག་གི་ས་ནས་མིང་ཡག་པོ་ཅིག་ཞུས་པ་ཡིན་ན་ཚོང་ཁང་གི་མིང་ཡིན་ན་འདྲ་འདུག། མི་གི་མིང་ཡིན་ན་འདྲ་འདུག། ཐུ་མི་སྐྱབས་འཇུག་དེ་ཚོ་ཡོད་ཡོད་འདི་དཔེ་ཁྱད་པར་ཡོད་ས་རེད། དེ་བརྒྱ་ཆ་100 མ་རེད། རེད། ཁྱེད་རང་ལ་ཡང་ཀརྨ་གུ་རུ་ཟེར་ལབ་འོང་དུས་ཙམ་པ་ལ་གུ་རུ་མཚན་བརྒྱད་ཀྱི། དེ་ད་ལས་ ཁྱོད་2008ལོ་ལ་དཔེ་ཕྱི་རྒྱལ་འགྲོ་ཡ་འགོ་བཙུགས་ནས་བཟུང་སྟེ་ཁྱོད་ཡུ་རོབ་འགྲོ་སོང་། ཐེ་ཝན་འགྲོ་སོང་། ཨ་རི། མི་དེ་ཚོ་ཨ་རི་ཅི་ཡང་འགྲོ་ཡ་མ་རག་ཡ་དེ་ཁྱོད་དཔེ་དེ་ཚར་བཞི་ལྔ་དྲུག་བདུན་དེ་ག་དུས་འགྲོ་འགྲོ་ར་རོ། དེ་རོ་བ། ད་དེ་ དེ་ཚོ་ཚང་མ་ལོ་ག་རེ་རེད། རྟེན་འབྲེལ་རྩི་རེད། 2008ལོ་ལ་ཁྱོད། རེད། ད་མེད་ནོ་མ་སོང་ནོ་འབའ་རེད། འབའ་རེད་དེ་གི་རེད་བ། ཨོ་དེ་འདྲ་ཡིན་ཙང་དངོས་གནས། རྟེན་འབྲེལ་ཟེར་མཁན་དེ་བཀྲ་ཤིས་པའི་རྟགས་བརྒྱད་ནང་བཞིན་དེ་རེད། དེ་རེད། ད་དུང་ཡང་བསྐྱར་རྟགས་བརྒྱད་དེ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་ག་པར་འགྲོ་བ་ཡིན་ན་ཡང་ཆོས་ཀྱི་འཁོར་ལོ། ཆོས་འཁོར་ཡོད་ར། ཆོས་ཀྱི་འཁོར་ལོ། ཆོས་འཁོར་ལོ་ཡོད་རེད། འཁོར་ལོ་དེ་ལ་ཡག་པོ་ལྟ་ད། རྩིབས་ཟེར་དགོས་ར། ཨོ་ཡ་ཡ་ཡ། རྩིབས་བརྒྱད་ཡོད་རེད། རྩིབས་དེ་ཡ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 ། ཡ་རྩིབས་བརྒྱད་ཡོད་རེད། ཨོ་ཡ་ཨོ་ཡ། ང་ཚོ་ད་དེང་སང་ཡིན་ན་འཁོར་ལོ་དེ་ནི་ས་ལ་བཞག་ཡ་དེ་ནི་ཅོག་ཙེ་སྒང་ལ་བཞག་ཡ་དེ་འདྲ་ཡང་འདུག་ཨ། འདུག་འདུག་འདུག། ཨ་ནི་དེ་གི་རི་དྭགས་ཆོས་འཁོར་ཟེར་དུས་ཆོས་ཀྱི་འཁོར་ལོ་ཟེར་དུས་ཙམ་པ་ལ་དེ་ལ་རྩིབས་བརྒྱད་ཡོད། ཡ་ཡ་ཡ་ཡ། ད་རྩིབས་བརྒྱད་དེ་ཧ་ལས་པའི་གལ་ཆེན་པོ་རེད། དེའི་ནང་ལ་ནང་བཅུད་ཆ་ཚང་འདུས་བསྡད་ཡོད་རེད་ལབ་ན་ཡང་འགྲིག་གི་རེད། ཟེར་འདུག་རོ། ཟེར་འདུག་ཟེར། དཀོན་མཆོག་རེད། དེ་ཡིན་ཙང་ད་རྩིབས་བརྒྱད་དེ་གི་ག་རེ་མཚོན་ཡོང་གི་རེད་ཟེར་ན། འཕགས་ལམ་ཡན་ལག་བརྒྱད་རེད་བ། ཨོ་ཡ། འཕགས་ལམ་ཡན་ལག་བརྒྱད་དེ་མཚོན་ཡོང་གི་རེད། འཕགས་ལམ་ཡན་ལག་བརྒྱད་དེ་ཧ་ལས་པའི་གལ་ཆེན་པོ་རེད། དང་པོ་དང་པོ་དེ་ལ་ང་ཚོ་ལྟ་ད་ག་རེ་གལ་ཆེན་པོ་རེད་ཟེར་ན་ལྟ་བ་དེ་རེད་བ། ལྟ་བ་དེ་ཡང་། ལྟ་བ་ཏག་ཏག་ཅིག་མེད་ཚར་དུས། དེ་ནས་མི་དེ་ར་འཕྲོད་ཀྱི་མི་འདུག་བ། རེད། དེ་འདྲ་ཡིན་ཙང་དང་པོ་དེ་ཡང་དག་པའི་ལྟ་བ། ཡང་དག་པའི་ལྟ་བ། ད་གཉིས་པ་དེ་ག་རེ་དགོས་རེད་ཟེར་ན་མི་དེ་ལ་ཀུན་སློང་ཡག་པོ་ཅིག་དགོས་འདུག་བ། དྲང་པོ་བཤད། ཀུན་སློང་དགོས་རེད། ཨིན་ཊེན་ཤན་ཡག་པོ་ཅིག་ཀུན་སློང་ཡག་པོ་ཅིག་མེད་ན་ད། དེ་ནས་ཨ་ནི་ལས་ཀ་དེ་ཚོ་ག་རེ་བྱེད་བསྡད་ནས་ཞུ་གི་འདུག་བ་ལ་ལོ་གཅིག་ལམ་འགྲོ་རྒྱུག་ན་ཡང་ལོ་ཁ་ཤས་ཞུ་གི་ལམ་འགྲོ་རྒྱུག་མི་འདུག་རེད། ཀུན་སློང་དེ་འཁྲུག་འགྲོ་གི་རེད། བྱས་ཙང་གཉིས་པ་དེ་ལ་ཡང་དག་པའི་རྟོགས་པ། རྟོགས་པ་ཀུན་སློང་དེ་ཡག་པོ་ཅིག་དགོས་རེད། ད་གསུམ་པ་དེ་ག་རེ་དགོས་རེད་ཟེར་ན་ཁ་ཤས་ཀུན་སློང་ཡག་པོ་ཡོད་རྟོགས་པ་ཡོད་པ་ཡིན་ན་ཁ་འདོན་ཚད་ཅི་ཡང་མི་འདུག་ཨ། དཀོན་མཆོག་ཨ་བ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 ། ཇུས་གཏོགས་མེད་ས་ཇུས་གཏོགས་བྱེད། ཆབ་སྲིད་ལ་ཇུས་གཏོགས་བྱེད། མི་ལ་ཇུས་གཏོགས་བྱེད། རྙོག་དྲ་བཟོས། ཆོལ་ཁ་བར་ལ་དཀྲུག་ཆོས་ལུགས་བར་ལ་དཀྲུག་བསྡད་ཀྱི་འདུག་ཨ། དེ་མ་ཡིན་པ་བྱས་ནས། ཡང་དག་པའི་ངག་ངག་དེ་ལ་ཁ་དེ་ཡག་པོ་ཡག་པོ་རྒྱག་དགོས་རེད་ཟེར་ཏེ་སྐད་ཆ་བཤད་ན་ཡང་ང་གཉིས་འདྲ་བོ་བཤད་ད། སྣང་བ་སྐྱིད་པོ་ཨ། ཅེས་ནས་མི་ལ་ཕན་མ་ཐོགས་ན་ཡང་གནོད་སྐྱེལ་དེ་འདྲ་སྐྱེལ་ཡོད་མ་རེད། ཡོད་མ་རེད། དེ་འདྲའི་དེ་བཤད་ཡང་། ཁྱོད་ལ་ཅིག་འོ་ཅིག་ཅིག་དགའ་ཡ་ཅིག་དེར་ད་ཁྱོད་གང་འགྲོ་ན་ཡང་མི་ཚང་མས་དགའ་བོ་བྱེད་བསྡད་ཡ་གི་རྒྱུ་མཚན་གཞན་པ་མང་པོ་ཡོད་རྒྱུ་རེད་རོ། རྒྱུ་མཚན་གཅིག་དེ་ག་རེ་རེད་ལབ་ན། ངའི་བསམ་ན་ལ། མི་སུ་གཅིག་ལ་གནོད་སྐྱེལ་གི་མི་འདུག་ཨོ་དེ་ད་དགའ་བོ་དགའ་བོ་དེ་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་ཁོ་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་ཡ་དེ། ཁ་ཤས་ཡང་ཅིག་ཁ་བདེ་ཚོད་མེད་ནས། སོ་སོ་བྱས་ནས། རེད་མི་འདུག་ཟེར་ཅང་ཅང་ལབ་འདུག་དོ། དེ་འདྲ་ཡིན་ཙང་གསུམ་པ་དེ་ལ་ཡང་དག་པའི་ངག་ཨོ་ཡ་ངག་གི་ཐོག་ནས་ཡང་། འདི་ཡག་པོ་བདག་པོ་རྒྱག་དགོས་རེད་ཟེར་བཤད་དགོས་ས་ལ་བཤད། བཤད་མི་དགོས་ཡ་དེ་མ་བཤད་ཟེར་ཡ་དེ། ནི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལོགས་ནས་གསུམ་པ་དེ་ཡང་དག་པའི་ངག་ཟེར་ཨོ་ཡ་ཨོ་ཡ་ཨོ་ཡ། ད་གསུམ་པ་ཨ་ནི་བཞི་པ་དེ་ག་རེ་ཆགས་འདུག་ཟེར་ན་ལས་ཀྱི་མཐའ་ཟེར་ནས་ལས་ཀ་ཏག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 ་ཞིག་བྱེད་དགོས་རེད་བ། ཡང་ག་ཅིག་བཤད་དགོས་ཏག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 ་བཤད་ནས་ལག་པ་འགུལ་སྐྱོད་མ་རྒྱག་མཁན་དེ་འདྲ་ཡོད་རེད་ད། ཡོད་སྲིད་རེད་ཡ། དེ་བདེན་པ་རེད་ཨ། ལས་ཀ་བྱེད་མ་བྱེད་མཁན་དེ་འདྲ་མི་གི་དེ་ཨ་ནི་ཡག་པོ་འདུག་འདྲ་ཅིག་ལབ་སོ་སོ་ལས་ཀ་མ་བྱེད་མཁན་དེ་འདྲ་ཡོད་རེད། དེ་མ་ཡིན་པ་བྱས་ནས་ལས་ཀྱི་མཐའ་ལས་ཀ་right action། Right action ཡ། དེ་གལ་ཆེན་པོ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་མི་གཅིག་ཡིན་པའི་ཆ་ནས་འཚོ་བ་སྐྱེལ་དགོས་རེད། འཚོ་བ་སྐྱེལ་ཡ་ལ་མི་ལ་སྐྱག་རྫུན་བཤད་རྫུན་མ་བཤད་ནག་ཚོང་ཞེད་སྣང་ཚ་བོ་དེ་འདྲ་བརྒྱབ་དེ་འདྲའི་གི་འཚོ་བ་སྐྱེལ་བ་མ་ཡིན་པ། འཚོ་བ་དེ་ཡང་དག་པའི་ཐོག་ནས་ཚོང་ཞིག་རྒྱག་གི་ཡིན་ནའི་ཚོང་ཡང་དག་པ་བརྒྱབ། པེ་ཤག་ཅིག་བསགས་གི་ཡིན་ནའི་པེ་ཤག་བསགས་སྟངས་དཀར་པོ་གི་ཐོག་ནས་བསགས། དེ་འདྲ་ཡིན་པ་ཡིན་ཙང་དེའི་གཞུག་གུ་དེ་ལ་ཡན་ལག་གཅིག་དེ་ག་རེ་ཆགས་རེད། ཡང་དག་པའི་འཚོ་བ། ཡང་དག་པའི་འཚོ་བ། Right livelihood། Oh, right livelihood། ཅིག་འཚོ་བ་ཡག་པོ་སྐྱེལ་ཡ་དེ། འཚོ་བ་ཏག་ཏག་ཅིག་སྐྱེལ་ཡ་དེ་གལ་ཆེན་པོ་རེད་བ། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ཅིག་གི་ཨེ་ཕོར་ལས་ཀ་བྱེད་ཡོང་དུས་ཙམ་པ་ལ་ཨེ་ཕོར་ཏག་ཏག་ཅིག་རྩོལ་བ་ཡག་པོ་ཅིག་བྱེད་དགོས་རེད་བ། རྩོལ་བ་ཟེར་ན་འབད་བརྩོན་ཟེར་ན་འདྲ་ཨེ་ཕོར་ཟེར་ན་འདྲ་ཡང་དག་པའི་རྩོལ་བ། ཡ་ཡ། རེད་བ། ཨ་ནི་དེའི་གཞུག་གུ་དེ་ལ་ལས་ཀ་ག་རེ་བྱས་པ་ཡིན་ན་ཡང་དྲན་པ་ཏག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 ་བསྡད་ཡ། ངས་ལས་ཀ་ཡག་པོ་བྱེད་ཀྱི་འདུག་ཡ་བྱེད་ཀྱི་མི་འདུག་ཡ་ཡང་དག་པའི་དྲན་པ། ཨ་ནི་ལས་ཀ་ཅིག་བྱེད་པའི་སྐབས་ལ་ཡིན་ན་སེམས་དེ་ཏག་ཏག་གནས་ཐུབ་མཁན། དེང་སང་སེམས་གནས་ཡ་དེ་ཏོག་ཙམ་དཀའ་ལས་ཡོད་ད། འདི་བྱེད་ཀྱི་བྱེད་ཀྱི་གཞན་པ་དྲན་བསྡད་མཁན། གཞན་པ་བྱེད་ཀྱི་བྱེད་ཀྱི་ཕར་དྲན་བསྡད་མཁན་བཟོ་འདྲ་བོ། སོ་སོ་ལ་སྐྱེ་དམན་ཡོད་ཀྱི་ཡོད་ཡང་གཞན་པ་ལ་འགྲོ་བསྡད་མཁན་བཟོ་འདྲ་བོ། ཡང་སོ་སོ་ལ་ཁྱོ་ག་ཡོད་ཀྱི་ཡོད་ཀྱི་ཕར་ཤོག་དོ་བ་ལ་ཧའི་འགྲོ་ལབ་བསྡད་མཁན་དེ་འདྲ་མང་པོ་འདུག་དེ་གི་ལ་ཟེར་ན་ཁོ་རྙོག་དྲ་ཆགས་ཀྱི་རེད། དེ་རྙོག་དྲ་ཆགས། ཏིང་ངེ་འཛིན། ཕོ་ཀ་སི། ཀོན་སེན་ཊྲེ་ཤན། ཨོ་ཁེ། ཨོ་དེ་དགོས་རེད་ཟེར་ཡ་དེ་ཕ་ལང་ཡན་ལ་བརྗེད། ཨོ་ཡ། དེ་གལ་ཆེན་པོ་མ་རེད། རེད་རེད་རེད། དངོས་གནས་རེད། དཀོན་མཆོག་རེད། ང་ཚོ་ཅིག་ག་བ་འགྲོ་ནས་ཆུ་འཁོར་ལོ་བརྒྱད་འཐུང་། འཁོར་ལོ་དེ་ནི་འཐུང་གི་འདུག་རྩིབས་བརྒྱད་ཡོད་ཧ་གོ་བ། རྩིབས་བརྒྱད་དེ་ག་རེ་ལབ་ཡོད་ཧ་གོ་མ་རེད། ཡང་ཁ་ཤས་ཀྱིས་དཔེ་ཆ་སྦྱང་གི་ཡོད་རེད་ད། ཨོ་ཡ། དཔེ་ཆ་གི་དཀའ་ལས་ཁག་པོ་དེ་ཚོ་ཁྱེར་སླེབས་རེད། འདི་མ་རེད། མི་ཚེ་ནང་ལོགས་འབྲེལ་བ་འདུག་རེད་རེད། ལྟ་བ་ཡག་པོ་འཁྱེར་ཡ། ཀུན་སློང་ཡག་པོ་འཁྱེར་ཡ། སྐད་ཆ་ཡག་པོ་བཤད་ཡ། ལས་ཀ་ཡག་པོ་བྱེད་ཡ། ཨ་ནི་འབད་བརྩོན་ཡག་པོ་བྱེད་ཡ། འཚོ་བ་ཡག་པོ་སྐྱེལ་ཡ། ཨ་ནི་ད་ག་ནང་བཞིན་གྱི་དྲན་པ་ཏག་ཏག་ཉར་ཡ། མི་ཀོན་སེན་ཊྲེ་ཤན། སེམས་གཏད་རྩེ་གཅིག་ཏུ་ལ་གནས་ཡ། ཚ་ཚ་ང་ཚོ་མི་ཚེ་ནང་ལ་འབྲེལ་བ་ཡོད་རེད། ང་གཉིས་སྐད་ཆ་བཤད་པའི་སྐབས་ལ་ཡང་འབྲེལ་བ་འདུག་འདུག་འབྲེལ་བ་འདུག་མ་རེད། དྲང་པོ་བཤད་ན། འདི་ཕ་ལང་ཡན་ལག་བརྒྱད། ཡ་བཏགས་བརྒྱད་པ་གི་བརྒྱད་གཅིག་དེ་རེད་ད། ཨ་མ་མ། རྒྱ་གར་དཔེ་ལ་མ་སོང་ན་བ་རི་ཡ། བ་རི་ཡ་བ་རི་ཡ་བ་རི་ཡ། འོ་དེ་རེད། ད་ང་གཉིས་ད་མང་པོ་ཡོད་རེད་ད་ད་དུང་། བཤད་དགོས་ན་ད་མང་པོ་ཞིག་ཡོད་རོགས་ད་ཟེར། ཏོག་ཙམ་མདོར་བསྡུས་བཤད་ན་མ་ཤེས་རོགས། དེ་ནས་ཡ་ད་བརྗེད་ཟེར་ཡ་དེ་ཡང་ང་བརྗེད་དེ་གཅིག་སྣང་བ་ག་རེ་འགྲོ་རེད་ཟེར་ན། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་གལ་ཆེན་པོ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་རྗེས་སུ་དྲན་ཡ་དེ་ལ་མཆོད་རྟེན་བརྒྱད་ཡོད་རེད། ཨོ་ཡ་རེད་རེད་རེད། མཆོད་རྟེན་བརྒྱད་རོ། མཆོད་རྟེན་རྣམ་བརྒྱད་ཟེར་ན་ང་ཚོ་ཡོངས་གྲགས་རེད་བ། རེད། དེ་འདྲ་ཡིན་ཙང་མཆོད་རྟེན་རྣམ་བརྒྱད་དེ་གི་ཐོག་ནས་བརྗེད་པ་ཅིག་མཚོན་གྱི་འདུག་བ། དེ་ད་ག་ནང་བཞིན་གྱི་མཆོད་རྟེན་རྣམ་བརྒྱད་དེ་ཚོ་ཡང་མི་མང་པོ་ཅིག་ཧ་གོ་མ་རེད། མཆོད་རྟེན་བརྒྱད་འགྲོ་འདུག་ཁ་འདྲ་བོ་འདྲ་བོ་འདུག་ཁ་ཤས་ལ་སྐྱོན་ཚང་འགྲོ་འདུག་ག་རེ་ཡིན་ན་ལབ་བསྡད་ཡ་ཡོད། ཁ་ཤས་ལྷ་མང་ཁ་ཤས་ལ་ལྷ་མང་པ་འདུག་ཁ་ཤས་ལ་སྒོ་མང་ཞིག་འདུག་ཟེར་ཡ་འགྲོ་ཡོད། དེ་འདྲ་ཡིན་པ་ཡིན་ཙང་མཆོད་རྟེན་རྣམ་བརྒྱད་དེ་ཡག་པོ་ཅིག་ཤེས་སོང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ཆ་ཚང་ཤེས་ཐུབ། ཡ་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 ཡ། དང་པོ་དང་པོ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་རོགས། རེད། སྐུ་འཁྲུངས་ཡོང་དུས་ཙམ་པ་ལ་སྐུ་ག་བ་འདི་ཞབས་ག་བ་བཞག་ས་དེ་ལ་མེ་ཏོག་པད་མ། ཨོ་ཁེ། འཁྲུངས་རེད་བ། རེད་རེད་རེད། པད་མ། དེ་འདྲ་ཡིན་ཙང་མཆོད་རྟེན་དང་པོ་དེའི་མིང་ལ་པད་མ་སྤུངས་པའི་མཆོད་རྟེན། ཨོ་ཡ། པད་སྤུངས། སྤུངས་སྤུངས། ཨོ་པད་སྤུངས། པད་སྤུངས། པད་སྤུངས་མཆོད་རྟེན། པད་མ་ཡར་སྤུངས་བཞག་པའི་མཆོད་རྟེན། གཅིག་བྱས། ད་གཉིས་པ་དེ་ག་རེ་ཆགས་རེད་ཟེར་ན། ད་དེ་མ་རིང་པོ་ཅིག་ཡོད་རེད་དེ། མཐར་ཐུག་སྒྲུབ་པ་ཉམས་ལེན་བྱས་ནས་མཐར་ཐུག་དེ་ལ་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་རེད་བ། ཨོ་ཡ་ཨོ་ཡ། གཉིས་པ་དེ་ལ་བྱང་ཆུབ་མཆོད་རྟེན། བྱང་ཆུབ་མཆོད་རྟེན། ཨོ་ཡ། རེད་བ། རེད། ཆོས་ཨ་ནི་སངས་རྒྱས་ཚར་བ་དང་ཁ་བཙུམ་བསྡད་དེ་མ་རེད་བ། ཆོས་ཀྱི་འཁོར་ལོ་བསྐོར་རོ། ཆོས་ཀྱི་འཁོར་ལོ་བསྐོར། ཆོས་ཀྱི་འཁོར་ལོ་བསྐོར་ཡོང་དུས་ཆོས་ཀྱི་འཁོར་ལོ་དཔེ་འདྲ་མི་འདྲ་སྒོ་ཐམས་ཅད་ནས་བསྐོར་བ་ཡིན་ཙང་། སྒོ་མང་མཆོད་རྟེན། སྒོ་མང་མཆོད་རྟེན། དེ་ལ་སྒེའུ་ཁུང་མང་པོ་དང་སྒོ་མང་པོ་ཡོད་ཀྱི་ཤོ། ཨོ་དེ་རེད་བ། ཨོ་ཡ། དེ་གི་ཝཱ་ར་ཎ་སི་ལ་མཆོད་རྟེན་འདི་བཞེངས་ཡོད། གང་ཡིན་ཟེར་ན་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར་ཡོད་ཡིན་ཙང་། ཡ་ཡ་ཡ། སྒོ་མང་མཆོད་རྟེན། ཨོ་ཡ། ད་ནི་དེའི་གཞུག་གུ་དེ་ལ་ཨ་ནི་ཆོ་འཕྲུལ་རྣམ་པ་སྣ་ཚོགས་བསྟན་པ་ཡིན་ཙང་ཆོ་འཕྲུལ་དེ་མཆོད་རྟེན། ཨོ་ཡ། ཆོ་འཕྲུལ་མཆོད་རྟེན། ཆོ་འཕྲུལ་མཆོད་རྟེན། དེའི་གཞུག་གུ་དེ་ལ་ཁོ་རང་གི་ཡུམ་དེ་སུམ་ཅུ་རྩ་གསུམ་ལ་ཨ་ནི་སྐྱེས་བསྡད་ཡོད་རེད། ཡུམ་དེ་མཇལ་ག་ཕེབས། ཡུམ་དེ་མཇལ་ནས་ཨ་ནི་མར་ལ་ལྷ་ཡུལ་ནས་མར་ཕེབས་འོང་དུས་ཙམ་པ་ལ་ལྷ་ལས་མར་བབས་པ། ད་མཆོད་རྟེན་ནང་ལོགས་ལ་སྐས་འཛེག་ཡོད་རྒྱུ། འདུག་འདུག་འདུག་འོ་དེའི་མིང་ལ་ལྷ་བབས་མཆོད་རྟེན། ཡ་ལྷ་བབས་མཆོད་རྟེན། ལྷ་ལས་མར་བབས་པའི་གི་རྣམ་མཛད་པ་དེ་མཚོན་ང་ཚོ་ད་ལྟ་བདེ་མོ་ག་རེ་ཟ། ལྡེ་ར་ལྡུན་ཡོད་དེ་ཡོད་རོ། བྱས་ཙང་འོ་ལྷ་བབས་མཆོད་རྟེན་ཟེར། ཨོ་ཡ། ཨ་ནི་དེའི་གཞུག་གུ་དེ་ལ་དགེ་འདུན་ནང་ཁུལ་ལ་ཏོག་ཙམ་མར་འཆམ་པ་བྱ་ཡ་དེ་ཡང་བཅོམ་ལྡན་འདས་ཀྱི་མཛད་པ་དེ་བརྟེན་ནས་མར་འཆམ་པོ་བྱ་ཡ་དེ་ལ་དབྱེན་འདུམ་མཆོད་རྟེན། ཨོ་ཡ། དབྱེན་འདུམ་མཆོད་རྟེན། ཡ་ཡ། དེ་ནི་དེའི་གཞུག་གུ་དེ་ལ་བདུད་ལས་རྣམ་པར་རྒྱལ་བའི་མཚོན་ཡ་ཆེད་དུ་རྣམ་རྒྱལ་མཆོད་རྟེན་ཟེར་ནས་འདུག་བ། རྣམ་རྒྱལ་མཆོད་རྟེན། ཡ་ཡ་ཡ། ཨ་ནི་ཐ་མ་ཐ་མ་དེ་ལ་དགོངས་པ་མྱ་ངན་ལས་འདས་པ་ཡིན་ཙང་མྱང་འདས་མཆོད་རྟེན། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་དེ་གི་ད་མཆོད་རྟེན་རྣམ་པ་བརྒྱད་དེ་གི་མཚན་གཅིག་པོ་ཅིག་བློ་ཡུལ་ལ་ཆགས་ཐུབ་ཀྱི་ཡོད་ན་མཛད་པ་འཕྲིན་ལས་ཆ་ཚང་ཅིག་བློ་ཡུལ་ཆགས་ཆོག་ཨོ་སྐུ་འཁྲུངས་ཡོང་དུས་པད་མ་སྤུངས་པད་སྤུངས་མཆོད་རྟེན། མངོན་པར་རྫོགས་པ་སངས་རྒྱས་ཡོང་གི་འདུག་སངས་རྒྱས་ཡོང་དུས་བྱང་ཆུབ་མཆོད་རྟེན། ཨ་ནི་བྱང་ཆུབ་སངས་རྒྱས་ཚར་དུས་ཆོས་ཀྱི་འཁོར་ལོ་བསྐོར་གྱི་འདུག་ཆོས་ཀྱི་འཁོར་ལོ་བསྐོར་ཡོང་དུས་སྒོ་མང་མཆོད་རྟེན། དེའི་གཞུག་གུ་དེ་ལ་ཆོ་འཕྲུལ་རྣམ་པ་སྣ་ཚོགས་བསྟན་གྱི་འདུག་དེ་ཡིན་ཙང་དེ་ལ་ཆོ་འཕྲུལ་མཆོད་རྟེན། དེའི་གཞུག་གུ་དེ་ལ་ལྷ་ཡུལ་ལ་ཕེབས་ནས་ལྷ་ཡུལ་ལས་མར་བབས་ཡོང་གི་འདུག་ལྷ་བབས་མཆོད་རྟེན། ལྷ་ལས་མར་བབས་ཡོང་དུས་དགེ་འདུན་རྣམས་དབྱེན་འདུམ་པར་བྱེད་ཀྱི་འདུག་དབྱེན་འདུམ་མཆོད་རྟེན། དེ་ལས་བདུད་རྣམ་པར་རྒྱལ་བར་བྱེད་ཀྱི་འདུག་རྣམ་རྒྱལ་མཆོད་རྟེན། དེའི་གཞུག་གུ་དེ་ལ་མྱ་ངན་ལས་འདས་ཀྱི་འདུག་མྱང་འདས་མཆོད་རྟེན་ཟེར་བྱས་ནས་མཆོད་རྟེན་རྣམ་པ་བརྒྱད་དེ་གྲངས་ཀ་ལྟ་ཐུབ་ངེས་ཆགས། རེད་ཆགས། མ་རེད། རེད་དོ། དེ་འདྲ་ཡིན་ཙང་ད་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། ཡ་བཏགས་བརྒྱད་པ་གི་བརྒྱད་ཀྱི་ནང་ལོགས་ནས་མཆོད་རྟེན་རྣམ་བརྒྱད་ཟེར་གྱི་རེད། ཨ་ང་རང་དེ་ལ་ཡིན། མ་རེད། རེད། འོ་དེ་འདྲ་རེད། ཡ། ཇ་གཏོང་གི་རེད་ད། འོ་ཡ། ད་ཡང་བསྐྱར་ཡ་བཏགས་བརྒྱད་པ་གི་བརྒྱད་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་ང་ཚོ་མི་ལུས་ལེན་བསྡད་ཡོད་རེད་བ། རེད། མི་ལུས་ལེན། མི་ལུས་ལེན་བསྡད་ཡ་དེ་ལ་མི་ལུས་ལ་ཨ་ནི་དལ་བའི་རྟེན། དལ་བའི་རྟེན་དེ་ཡིད་བཞིན་ནོར་ལས་ལྷག་ཟེར་ཏེ། དལ་བའི་རྟེན། དལ་བ་ཟེར་དུས་ཙམ་པ་ལ་དལ་བ་བརྒྱད། དལ་བ་བརྒྱད། དལ་བ་བརྒྱད་དེ་ཡིན། ད་ང་ཚོ་ཡ་བཏགས་བརྒྱད་པ་གི་བརྒྱད་དེ་དངོས་གནས་དྲང་གནས་བྱས་ན་དལ་བ་བརྒྱད་དེ་རེད་བ། ཨོ་ད་དལ་བ་བརྒྱད་རེད། དལ་བ་བརྒྱད་དེ་ཡང་མིང་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མི་ཁོམ་པའི་གནས་བརྒྱད་ལས་བྲལ་བ་ཡིན་པའི་ཆ་ནས་ཨ་ནི་དལ་བ་བརྒྱད་ཟེར་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་དང་པོ་ང་ཚོ་ལ་དམྱལ་བ་ལ་སྐྱེས་ཡོད་མ་རེད། མཚམས་མཚམས་སོ་སོ་སྐྱིད་པོ་རེད་བསམ་དགོས་རེད་བ། དམྱལ་བ་ལ་སྐྱེས་མེད་པ་དེ། གཉིས་པ་དེ་ག་རེ་རེད་ཟེར་འོང་དུས་ཙམ་པ་ལ་ཨ་ནི་དུད་འགྲོ་ལ་སྐྱེས་ཡོད་མ་རེད། ད་བྱ་བྱིའུ་དང་ཁྱི་འདྲ་བོ་ཅིག་ལ་སྐྱེ་བ་ལེན་ཡིན་ན་ང་ཚོ་ག་རེ་བྱེད་བསྡད་ར། ཟོག་སེམས་ཅན་དང་བྱ་དེ་འདྲ་བོ་ཅིག་ལ་སྐྱེ་བ་ལེན་བསྡད་ཡིན་ན་ད་ཚ་ཚ་ཡི་རྒྱུ་རེད། སྐྱེ་སྟོབས་ཚ་ཡི་རེད་བ། དེ་འདྲས་རེད། ད་ནང་བཞིན་གྱི་ཡི་དྭགས་ཅིག་ལ་སྐྱེ་བ་ལེན་བསྡད་ཡོད་ན་ཟ་རྒྱུ་འཐུང་རྒྱུ་མ་རག་ནས་རྒྱུག་བསྡད་ཡོད་རེད། དེ་ཚོ་ལ་སྐྱེ་བ་ལེན་ཡོད་མ་རེད། ད་ནང་བཞིན་གྱི་ལྷ་ཚེ་རིང་པོ་བྱས་ནས་དཔེ་བསམ་རྒྱུ་དྲན་རྒྱུ་མེད་མཁན་བྱས་ནས་སྐྱེ་བ་ལེན་བསྡད་ཡོད་ན་ཡང་དེ་ཡང་དཀའ་ངལ་ཅིག་རེད། ད་ག་ནང་བཞིན་གྱི་ཀླ་ཀློ་ཟེར་ནས་ཆོས་བྱས་ནས་ཁས་མི་ལེན་མཁན་དེ་འདྲ་ཡོད་པ། ད་རྒྱ་མི་ཀླ་ཀློ་སོགས་འདྲ་བོ་ཅིག་ལ་སྐྱེ་བ་ལེན་ཡོད་པ་ཡིན་ན་ད་ནི་ང་ཚོ་དམ་པའི་ཆོས་སྒྲུབ་ཡས་ཀྱི་སྐལ་བ་ཕར་ཡོད་ཁོ་ར་ཡོད་མ་རེད་བ། ཀླ་ཀློ་ལ་སྐྱེ་བ་ལེན་ཡོད་མ་རེད། ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་ལ་གླེན་ལྐུགས་ཟེར་བྱས་ནས་ཕལ་ཆེར་གང་ཅིག་མི་ལ་སྐྱེ་བ་ལེན་ཡོད་པའི་སྐད་ཆ་རེད་དེ། གླེན་པ་གླེན་ནག་ལྐུགས་པ་ལྐུགས་ནག་བཤད་མི་ཤེས་མཁན་གོ་མ་ཤེས་མཁན་ཅིག་ཆགས་ཡོད་ན་དེ་ཡང་དཀའ་ལས་ཅིག་རེད་བ། དེའི་གཞུག་གུ་དེ་ལ་གལ་ཆེ་ཤོས་ནང་གི་ཆེ་ཤོས་དེང་སང་དམྱལ་བ་ལ་མ་སྐྱེ། དུད་འགྲོ་ལ་མ་སྐྱེ། ཡི་དྭགས་ལ་མ་སྐྱེ། ལྷ་ཚེ་རིང་པོ་ལ་མ་སྐྱེ། ཆོས་མ་དར་ས་ལ་མ་སྐྱེ། ཀླ་ཀློ་ལ་མ་སྐྱེ། གླེན་ལྐུགས་ལ་མ་སྐྱེ་ན་ཡང་། མི་ལ་སྐྱེ། བོད་པ་ལ་སྐྱེ། བོད་རིགས་སུ་སྐྱེ་བསྡད་ཡིན་ན་ཡང་བསམ་བློ་དེ་ལོག་ལྟ་ཡོད་མཁན་དེ་འདྲ་ག་འདྲས་འདུག་ད་ཆོས་ཁས་མི་ལེན་མཁན། བླ་མ་དང་ཨ་ནི་གྲྭ་པ་ལ་སྐྱོན་བརྗོད་བྱེད་བསྡད་མཁན་དེ་འདྲས་འདུག་དེ་འདྲས་ལ་སྐྱེ་བ་མ་ལེན་མིན། ལོག་ལྟ་མེད་པའི་སྐྱེ་བ་ལེན་ནས་བླ་མ་དང་དགེ་བའི་བཤེས་གཉེན་ལ་དད་པ་ཡོད་མཁན། སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་མཁན་ཅིག་ལ་སྐྱེ་བ་ལེན་ཡ་དེ་ད་དེ་དལ་བ་བརྒྱད་དེ་ང་ཚོ་བས་བཀའ་དྲིན་ཆེན་པོ་མ་རེད། དེ་རེད་ཤག་ཁྱོད་རང་པོ་རེད། ང་ཚོ་མཚམས་མཚམས་དལ་བ་བརྒྱད་དེ་ལ་ཡག་པོ་ཞིག་ཚང་འདུག་བསམ་ན་བཏང་འོང་དུས་ཙམ་པ་ལ་སོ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 ་སེམས་ནང་ལ་དགའ་བ་སྒོམ་ཡ་ཡོད་རེད། དེ་ཡག་ད་བརྒྱད་པ་གི་བརྒྱད། དལ་བ་བརྒྱད། ད་དུང་ཡོད་རེད་ད། མང་པོ་བཤད་ཀྱི་བསྡད་པ་ཡིན་ན་ད་ཚར་ཡ་ཁོ་ར་ཡོད་མ་རེད། གཉིས་གསུམ་ལ་ཚར་གི་མ་རེད་ཟེར། ག་ག་ཚར་མ་རེད། ཟླ་བ་གཉིས་གསུམ་ཚར་མ་རེད། དེ་རེད་ད། ད་ང་གཉིས་བཏུང་བསྡད་ཡ་དེ་ལ་ཆུ་རེད། ཆུ་དེ་དཔེ་ཡན་ལག་བརྒྱད་ལྡན་གྱི་ཆུ་རེད་ལབ་ན་ཡང་ཕལ་ཆེར་མི་འགྲིག་ཡ་ཡོད་མ་རེད། རེད་དེ་སྙིང་རྗེ་མོ་འདུག། ག་ཡིན་ཟེར་ན། ཡན་ལག་བརྒྱད་ལྡན་ཟེར་ན་ཡ་ཡ་ཡ། ཆུ་དེ་གཙང་མ་ཨ་འདུག། གཙང་མ་འདུག། གཙང་མ། ད་འདི་ཡང་བཏུང་དུས་འཇམ་པོ་འདུག། འཇམ་པོ་འདུག་ཡིན་ནི། བྱས་ཙང་འཇམ་པོ། གཉིས་པ་དེ་ལ་དཔེ་དྲི་མ་མི་འདུག་བ། དྲི་མ་གི་དག་ཚར་རེད། དྲི་མ་དག་ཚར། དག་ཚར། ཨོ་ཡ་ཨོ་ཡ། དེ་འདྲ་ཡིན་ཙང་དག་པ། ཨོ་ཡ། དེ་ནས་དེའི་གཞུག་གུ་དེ་ལ་ཕར་ལྟ་དེ་འདི་ནང་ལ་འོ་ཚང་མ་འཐུང་གི་འདུག་བ། འཐུང་བ་ཡིན་ཙང་དྭངས་པ་རེད། དྭངས་པ་ཡ་ཡ་ཡ། ཨ་ནི་དེའི་གཞུག་གུ་དེ་ལ་བཏུང་ཡོང་དུས་ཙམ་པ་ལ་བསིལ་པོ་འདུག་བ། བསིལ་པོ་འདུག་ཡ་ནས་བསིལ་པོ་ཡོད་ཙང་བསིལ་བ་རེད། འདིའི་ནང་ལོགས་ལ་གད་སྙིགས་ལ་སོགས་པ་མེད་པ་ཡིན་ཙང་རྙོག་པ་མེད་པ་རེད། རྙོག་པ་མེད་པ། རེད་བ། ད་ཡང་དེ་འདྲ་ཡིན་ཙང་ན་ཁ་ཤས་བཏུང་ཚར་བ་དང་གྲོད་ཁོག་ན་དེ་ངེས་དེ་འདྲ་ཡོད། བཏུང་ན་ལྟོ་བ་ལ་མི་གནོད་པ་རེད། ཨོ་ཁེ། ལྟོ་བ་ལ་མ་གནོད་པ་རེད། གསུམ་བཞི་ལྔ་དྲུག་བདུན་བརྒྱད་ག་ཚོད་བཏུང་བཞག་ན་ཡང་། དེ་བདེན་པ་རེད། ལྟོ་བ་ལ་གནོད་ཀྱི་ཡོད་མ་རེད། ད་འདུག་ལྟ་སྟེ་ཡང་། མར་མིད་པ་དང་མགྲིན་པ་ལ་མར་བཏང་ཡོང་དུས་ཙམ་པ་ལ་དཔེ་འཇམ་པོ་འདྲ་བོ། འཇམ་པོ། འཇམ་པོ་དང་བྱམས་པ་འདུག་བ། ཡ། དེ་འདྲ་ཡིན་པ་ཡིན་ཙང་དེ་བརྒྱད་དེ་ལ། མདོ་ཁོ་རང་ནང་འདུག་བ་འདི། རེད། མདོ་ཁོ་རང་ན་ཡོད་རོ། གཙང་དང་འཇམ་དང་དག་པ་དང་། དྭངས་དང་བསིལ་དང་རྙོག་པ་མེད། འཐུངས་ན་ལྟོ་བ་མི་གནོད་པ། མགྲིན་པ་ལ་ཡང་བྱམས་པ་སྟེ། འདི་དག་ཡན་ལག་བརྒྱད་ལྡན་ཆུ། ཞེས་ནས། དེ་ཡན་ལག་བརྒྱད་དང་ལྡན་པའི་ཆུ། དེ་ཡང་བརྒྱད་དེ་རེད་མི་འདུག། རེད་འདུག་ངས་མེད་དེ་འདྲའི་ཟིན་ངེས་དེ་ཨ། དེ་ཡིན་དུས་ད་དེ་རིང་ཁྱེད་རང་ཡིན་ནས་མར་ཕེབས། ང་འདི་ནས་ཚུར་ཡོང་ནས་ད་ང་གཉིས་ཧོ་ཏི་ཀ་ལ་དེ་ནས། རེད། རྟེན་འབྲེལ་དེ་ལ་བརྩིས་ནས་དེ་ནས་ད་མི་མང་ད་ཅིག་དོ་སྣང་བྱེད་མཁན་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ལ་ཕན་ཞིག་ཐོགས་འགྲོ་རེད། དེ་ཡིན་དུས་ད་དེ་རིང་ང་གཉིས་བརྒྱད་ཀྱི་ཐོག་ལ་བཤད་རྒྱུ་དེ་ངས་གི་གང་ཐུབ་ཐུབ་འདི་གི་བརྒྱད་དེ་ལ་འོག་ལ་བེ་རི་རྒྱ་སེ་དང་ཡ་ད་ཨེ་ཊི་གི་ཟེར་ནས་བཞག་ཡ་ཞིག་བཟོ་ཡ་འཆར་གཞི་འདྲ་བོ་ཞིག་སྟོན་གི་ཡིན་རོ། ཡག་པོ་ཆགས་ས་རོ། ཡག་པོ་འདུག། ཡ་སོ་སོ་ཚེ་དེ་ཡིན་དུས་ཧ་ལས་པའི་གལ་ཆེན་པོ། ད་ང་ཚོ་སྐད་ཆ་ཅིག་བཤད་ཡོང་དུས་སྤུ་གུ་ཆུང་ཆུང་ཞིག་གི་ཆེད་དུ་བསམ་བཏང་པ་ཡིན་ན་ཡང་། དེ་བདེན་པ་རེད་ད། སྐད་ཆ་ཅིག་བཤད་ཡོང་དུས་ང་ཚོ་ཆུང་ཆུང་སྐབས་ནས་རྣམ་དབྱེ་བརྒྱད་ལབ་ནས་སྦྱང་གི་ཡོད། རྣམ་དབྱེ་བརྒྱད་ངས་མེད་རེད། རྣམ་དབྱེ་བརྒྱད། རྣམ་དབྱེ་བརྒྱད་ཟེར་མཁན་དེ་ཡང་ཁ་ཤས་ཀྱི་སུམ་རྟགས་འདྲ་བོ་སྐད་ཆ་རེད་བསམ་གི་རེད་ད། དེ་མ་རེད་ད། ཨོ་ཡ་ཨོ་ཡ། སྐད་ཆ་བཤད་ཡོང་དུས་ཙམ་པ་ལ། དཔེར་ན་རྣམ་དབྱེ་བརྒྱད་དེ་ངོ་སྤྲོད་བྱས་ན་ལས་སླ་པོ་རེད། བྱ། རྣམ་དབྱེ་དང་པོ་རེད། ཡ་བྱ་ཡ་ཡ་རེད། དེ་ནས། རྡོ་རྗེ་གླིང་ལ་ཇ་བཏབ། ཇ་བཏབ། རྣམ་དབྱེ་གཉིས་པ་རེད། ག་བ་ལ་བཏབ་རེད། རྡོ་རྗེ་གླིང་ལ་བཏབ་རེད། རྣམ་དབྱེ་གཉིས་པ་རེད། སུས་བཏུང་དགོས་པ་རེད། ཡ་ད་དང་ང་གཉིས་ཀྱིས་བཏུང་དགོས་པ་རེད། ཡ་དེ། རྣམ་དབྱེ་ག་རེ་རེད། རྣམ་དབྱེ་གསུམ་པ་རེད། ཨོ་ཡ། ག་རེ་གི་ཆེད་དུ་བཏུང་དགོས་པ་རེད། གཟུགས་པོ་ལ་ཕན་ཡག་གི་ཆེད་དུ་འཐུང་དགོས་པ་རེད། རྣམ་དབྱེ་ག་རེ་རེད། བཞི་པ་རེད། ཝའོ། ག་བ་ནས་རག་རེད། རྡོ་རྗེ་གླིང་ནས་རག་རེད། དེ་ག་རེ་རེད། རྣམ་དབྱེ་ལྔ་པ་རེད། ག་རེ་གི་ཇ་རེད་ཟེར་ན་རྡོ་རྗེ་གླིང་གི་ཇ་རེད། རྣམ་དབྱེ་ག་རེ་རེད། དྲུག་པ་རེད། འདི་ཇ་དེ་ག་བ་ལ་ཡོད་རེད། རྡོ་རྗེ་གླིང་ལ་ཡོད་རེད། རྣམ་དབྱེ་ག་རེ་རེད། བདུན་པ་རེད། ཝེ་ཇ། ཇ་འཐུང་ཡས་ཀྱི་འདོད་པ་ཡོད་ན་ཝེ། རྡོ་རྗེ་གླིང་ལ་རྒྱུགས་ཟེར་ནས་ཝེ་དེ་ག་རེ་རེད། རྣམ་དབྱེ་བརྒྱད་པ་རེད། Oh my gosh. དེ་འདྲས་རེད། རྣམ་དབྱེ་བརྒྱད་ཟེར་སྦྱང་འོང་དུས་ཙམ་པ་ལ་སློབ་གྲྭ་འགྲོ་འགྲོ་ཧར་ཚ་བོ་བྱེད་དགོས་མ་རེད། སྐད་ཆ་ཁོ་རང་ནང་ལོགས་ལ་རྣམ་དབྱེ་བརྒྱད་དེ་ཡོད་རེད་བ། ཡོད་རེད་བ། དེ་ཡང་བརྒྱད་པ་རེད། དེ་རེད་ཤག་ངས་ནས་དྲན་ནས། ཞེ་པོ་གལ་ཆེན་པོ་རེད་མི་འདུག། དེ་རེད་ཤག་ངས་ནས། མ་རེད་བས། དེས་མཚོན་པའི་ད་ལྷ་སྲིན་སྡེ་བརྒྱད་ཟེར་ཡ་འདྲ་པོ། ལོ་ཆུང་ཚིགས་བརྒྱད་ཟེར་ཡ་སོགས་འདྲ་པོ་དང་། ཐོན་མི་སམ་བྷོ་ཊ་གིས་དང་པོ་དང་པོ་བསྟན་བཅོས་རྩོམ་ཡས་དེ་དེབ་ག་ཚོད་བྲིས་ཤག་གཉིས་བྲིས་ཡོད་མ་རེད། གསུམ་བྲིས་ཡོད་མ་རེད། བཞི་བྲིས་ཡོད་མ་རེད། ལྔ་བྲིས་ཡོད་མ་རེད། 10་བྲིས་ཡོད་མ་རེད། དགུ་བྲིས་ཡོད་མ་རེད། བརྒྱད། བརྒྱད་བྲིས་ཡོད་རེད། ཡ་ཡ་ཡ། བསྟན་བཅོས་ཆེན་པོ་བརྒྱད་བརྩམས་ཡོད་རེད། ག་རེ་བསམ་བློ་བཏང་དགོས་པ་རེད། བརྒྱད་ཟེར་མཁན་དེ་རྩ་ཆེན་པོ་ཅིག་བརྩིས་ནས་དེའི་རྐྱེན་བྱས་ནས་རྒྱ་མི་དེ་ཚོ་ཡང་དཔའ་བོ་འདྲ་ཞིག་ཟེར་ནས་ཅིག་རྩ་ཆེན་པོ་འདྲ་བོ་བརྩི་བསྡད་ཀྱི་འདུག་ཨ། དེ་ཚོ་ལ་རེད་བ། དཔེ་ལྟ་བསྡད་ཡོད་ས་རེད་ཟེར་གང་བྱས། གཅིག་བྱས་ན་ང་ཚོ་ལ་དཔེ་ལྟ་བསྡད་ཡོད་རྒྱུ་རེད་ད། དེ་རེད་དེ། རེད་བ། ང་ཚོ་ཡིན་ནའི་བརྒྱད་དེ་གལ་ཆེན་པོ་འདྲ་པོ་ཅིག་བརྩིས་ནས་འགྲོ་གི་ཡོད་རེད། དེ་ནས་ལགས་སོ། མཐའ་མ་དེ་ག་རེ་ཡིན་ཟེར་ན། ད་ང་རང་གཉིས་ཀྱིས་དེ་རིང་བརྒྱད་ཀྱི་ཐོག་ལ་རྟེན་འབྲེལ་གྱི་སྐོར་ལ་མང་པོ་བཤད་ཡོད་དུས། དེ་རིང་ང་གཉིས་གཉིས་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ཨ་ནི་རྟེན་འབྲེལ་གྱི་ཐོག་ནས་ག་རེ་ཡིན་ན་བྱ་བ་བྱེད་རོགས་བྱེད་ཟེར་བ། རྟེན་འབྲེལ་དེ་འདྲ་ཐག་ཆོད་འགྲིག་གི་རེད། མ་རེད། དེ་ཡིན་དུས་ཅིག་སོ་སོ་གིས་མ་བསམ་ན་ཡོང་ཡ་ཡོད་མ་རེད། བསམ་ཚར་བའི་གཞུག་གུ་ལ་རྟེན་འབྲེལ་བརྩི་ཡ་རེད་རོ། དེ་རེད། ཡིན་ན་ཡང་དེ་ཡིན་དུས་ཚང་མ་ལ་རྟེན་བྱ་བ་ཚང་མ་དེ་ལ་རྟེན་འབྲེལ་གྱི་ཐོག་ནས་འགོ་ཚུགས་རེད་བ། ང་ཚོ་བཀྲ་ཤིས་པའི་རྟེན་འབྲེལ་བྱས་ནས་ཚིག་འགོ་བཙུགས་ཡོང་དུས་ཙམ་པ་ལ་སྨོན་ལམ་ཡག་པོ་བྱ་ཡ། མཇུག་བཅད་ཡོང་དུས་བསྔོ་བ་ཡག་པོ་བྱེད་ཡ། ཚང་མ་ལ་རྟེན་འབྲེལ་རེད། རྟེན་འབྲེལ་མ་ཡིན་གྱི་ཆོས་ཡོད་མ་རེད། ག་རེ་ཡིན་ནའི་རྟེན་འབྲེལ་རེད། སོ་སོ་གི་མིང་ཅིག་བཏགས་ཡོད་ན་ཡང་རྟེན་འབྲེལ། གྲངས་ཀ་ཅིག་ཡིན་པའི་ཆ་ནས་ཡང་རྟེན་འབྲེལ། དེ་ནས་དེ་འདྲ་ཡིན་ཙང་བླ་མ་སྐྱེས་བུ་དམ་པ་དེ་འདྲའི་སྐུ་འཁྲུངས་ཡོང་དུས་དང་དགོངས་པ་མྱ་ངན་ལས་འདས་འགྲོ་དུས་ཙམ་པ་ལ་ནམ་མཁའ་ལ་འཇའ་ཤར་ཆར་པ་ཟིམ་ཟིམ་འབབ་ཡ་དེ་ག་རེ་རེད། ཚང་མ་ལ་རྟེན་འབྲེལ་རོ། རྟེན་འབྲེལ་རོ། བྱས་ཙང་རྟེན་འབྲེལ་རེད། གྲངས་ཀ་དེ་ཚོ་ཡང་རྟེན་འབྲེལ་ཞེ་པོ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་རིང་ང་ཚོ་ཡ་དར་བརྒྱད་པ་ཟེར་ཡ་དེ་གི་ཐོག་ནས་ད་འདི་ཡང་ཧང་སང་ཡ་འདྲ་པོ་ཅིག་ལ་ཁྱོད་འདི། བཀོ་བཞག་རོགས་ངས། བཀོ་བཞག་འདུག་ཨ། ཁྱོད་ཁ་ཚ་ཁོ་ར་རྒྱག་ནས་འདི་ལ་ཏག་ཏག་བརྒྱད་འདུག་ཨ། YARDHAR8། འདི་ཁོ་རང་བརྒྱད་འདུག་ཨ། རེད། ད་དེ་ངས་རྟེན་འབྲེལ་གྱི་བཀོད་བཞག་རོགས། དེ་ཡིན། དེ་འདྲ་པོ་དེ་ཁྱེད་རང་འདྲ་པོ་དེ་ང་དེ་གྲྭ་ཚང་དུ་བྱས་པ་ཡིན་ན་བློ་གསལ་གླིང་རེད་བ། བློ་གསལ་གླིང་གི་ང་ཚོ་སྡེར་མ་འདྲ་པོ་དང་ཁོ་ཏི་འདྲ་པོ་དེ་འདྲའི་མང་པོ་ཅིག་རེད། ནང་ཆོས་བེད་སྤྱོད་བཏང་བསྡད་ཡ། བེད་སྤྱོད་བཏང་བསྡད་ཡ་དེ་འདྲའི་སྒང་ལ་མང་ཆེ་ཡ་ནང་ལ་15་བྲིས་ཡོད་རེད། ཡ་ཡ་ཡ་ཡ། ད་དེ་ག་རེ་བྱས་ནས་རེད་ཟེར་ན་རྒྱུ་མཚན་མང་པོ་བཤད་ཡ་ཡོད་རེད་ད། འོ་ཡ་འོ་ཡ། གཅིག་དེ་ག་རེ་ལབ་དགོས་རེད་ཟེར་ན་ང་ཚོའི་དཔེ་འདི་ག་རེ་ཟེར་དགོས་རེད། བློ་གསལ་གླིང་ནང་ལོགས་ལ་ད་བླ་མ་རྩ་ཆེན་པོ་ཟེར་ན་ཡིག་ཆ་གི་བདག་པོ་དེ་པཎ་ཆེན་བསོད་ནམས་གྲགས་པ་རེད། ཡ་ཡ་ཡ་ཡ། པཎ་ཆེན་བསོད་ནམས་གྲགས་པ་དེ་དགའ་ལྡན་ཁྲི་ཐོག་དེ་15་པ། ཡ་ཡ་ཡ། ཨོ་དེ་ཡིན་པའི་ཆ་ནས་15་གཅིག་ལབ་གི་ཡོད་རེད། ཡ་ཡ་ཡ་ཡ། གཅིག་བྱས། གཅིག་བྱས། དེ་ལས་ཀྱང་གལ་ཆེ་བ་གཅིག་ག་རེ་ཡོད་རེད་ལབ་ན་15་དེ་ཡོད་རེད་བ། ཨོ། འབྲས་སྤུངས་བློ་གསལ་གླིང་བྲིས་རོགས། ཨོ་བྲིས་རེད། ཨོ། DRE། ཨོ། PUNGLOSELING བྲིས་རོགས། ཨོ། ཏག་ཏག་15་ཡོད། ཡ། འོ་འོ་འོ། ད་དེ་ངས་གྲོགས་དང་གྲོགས་ཁྱོད་དེ་དང་། ཨོ་འདི། ཏག་ཏག་བརྒྱད་དེ་འདུག་ཨ། དེ་ལ་ཡ་དེ་ཚོ་ཚང་མ་ལ་དཔེ་འབྲེལ་བ་ཞེ་པོ་འདུག་ཨ། འདུག་འདུག་འདུག་ངས་ནས་ འདི་རེད། བརྒྱད་པ་ཟེར་མཁན་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ལ། དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ཁྱེད་རྣམ་པ་ཚོ་གིས་གུ་རུ་མཚན་བརྒྱད་ཀྱི་བཀྲ་ཤིས་རྟགས་བརྒྱད། འཕགས་ལམ་ཡན་ལག་བརྒྱད། དལ་བ་བརྒྱད། ཡན་ལག་ཆུ་བོ་ཡན་ལག་བརྒྱད་ལྡན་གྱི་བརྒྱད། དེ་ཚོ་ཆ་ཚང་གི་གྲངས་ཀ་དེ་ཏོག་ཙམ་ཤེས་ཨེ་ཐུབ་ལྟ་རོགས་བྱེད་ཨ། དེ་རེད། ད་དམིགས་ཡུལ་འདྲ་བོ་གཅིག་ད་དེ་ཡིན་ད། ང་ཚོ་སློབ་ཚན་གཅིག་གི་ཐོག་ནས་ཨ་ནི་ཁྱེད་རྣམ་པ་ཚོ་ལ་ཏོག་ཙམ་ཐུགས་ཕན་གསོས་ཐུབ་ན་ཨ་ནི་ཡ་ད་བརྒྱད་པ་དང་ང་གཉིས་ཀྱི་རེ་བ་འགྲུབ་ཚར་རེད། ཨ་མ་ད་རང་རེད་བ། འདི་སྒང་ལ་ཁྱེད་རང་ལ་དོ་སྣང་བྱེད་མཁན། བོད་རིགས་རྒྱ་སེ་ལ་དོ་སྣང་བྱེད་མཁན་མང་པོ་ཞིག་ཡོད་དུས་ད་དེང་སང་དུས་ཚོད་དེ་ཁོ་དྲ་རྒྱ་དུས་ཚོད་ཡོད་དུས་ཨ་ནི་ཤེས་ཡོན་སྦྱང་ཡ་དགའ་བོ་ཡོད་པ་དང་དོ་སྣང་ལ་ཡོད་འཇོག་ཡོད་ན་ཁོ་ཚོ་ལམ་སང་ལམ་སང་དེ་ནས་ཁོ་རིག་པ་དེ་ལ་བཏབ་པའི་ལམ་སང་ལམ་སང་བེང་ནང་ལ་བླུག་རོགས། རེད། དེ་ཡིན་དུས་འོང་བེང་ནང་ལ་བླུག་མ་ཐུབ་ཡིན་ན་ཁོ་ལ་དོ་སྣང་བྱས་ནས་ལྟ་ས་ལྟ་ས་ཐེངས་མ་བཞི་ལྔ་བྱས་ན་ཁོ་ལམ་སང་ཤི་འགྲོ་གོ་རོགས། ཨ་ནི་དེ་ཡིན་དུས་གཟིགས་མོ་གཟིགས་མཁན་ཚང་མ་ལ་ ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ད་བརྒྱད་པའི་ངོས་ནས་ཐུགས་རྗེ་ཆེ། ངའི་ངོས་ནས་ཐུགས་རྗེ་ཆེ། ཡ་ད་བརྒྱད་པ་གི་བརྒྱད་ནང་བཞིན་བྱས་ནས་རྦད་དེ་ཆོས་ཀྱི་འཁོར་ལོ་གི་རྩིབས་བརྒྱད་ཡོད་པ་ནང་བཞིན་བྱས་ནས་ཡང་རྦད་དེ་འཕགས་ལམ་གྱི་ཆོས་ཐམས་ཅད་ལ་དར་ཐུབ་ཡག་གི་སྨོན་འདུན་ཞུ་གི་ཡིན། ད་ག་རང་རེད། རེད་བ། ད་ག་ནང་བཞིན་གྱི་གུ་རུ་མཚན་བརྒྱད་ཀྱི་ནང་བཞིན་བྱས་ནས་བྱིན་རླབས་དེ་ཚོ་རྦད་དེ་བྱིན་རླབས་དངོས་གྲུབ་རྣམས་ཆར་པ་ནང་བཞིན་འབབ་ཐུབ་ཡག་གི་རྟེན་འབྲེལ་ཞུ་གི་ཡིན། དེ་འདྲ་ཡིན་ཙང་བཀྲ་ཤིས་པའི་རྟགས་བརྒྱད་དང་གནམ་ལ་འཁོར་ལོ་རྩིབས་བརྒྱད་ས་ལ་པདྨ་འདབ་བརྒྱད་ཟེར་ནང་བཞིན་བྱས་ནས་བཀྲ་ཤིས་པའི་རྟེན་འབྲེལ་ཆ་ཚང་ཅིག་ཁྱེད་རང་ལ་འགྲུབ་ཐུབ་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། དེ་ནས་དེ་ད་ང་ཚོའི་གི་ད་ག་རེ་ལབ་དགོས་རེད། བཀའ་ས་དགེ་རྙིང་གསུམ་གྱི་དེ་ནས་རྩ་བའི་བླ་མ་ཚང་མ་ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་ཨ་ནི་ང་ཚོ་ཚང་མའི་བསམ་དོན་འགྲུབ་པ་གི་ཨ་ནི་སྨོན་ལམ་དང་ཚང་མ་བཀའ་དྲིན་ཆེ། དེ་ཡང་སྨོན་ལམ་དེ་ཡག་པོ་རྒྱག་སོང་ད། མ་རེད་པས། རེད། ས་དགེ་རྙིང་གསུམ་གྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་པའི་གི་སྨོན་འདུན་ཞུ། ཆོལ་ཁ་གསུམ་པོ་གི་ཐམས་ཅད་ལ་རྡོག་རྩ་གཅིག་ཏུ་སྒྲིལ་བའི་གི་རྟེན་འབྲེལ་ཞུ། ང་ཚོ་ཚང་མ་ལོག་གི་རིང་ནས་སྙིང་དུ་བརྣག་པའི་གི་འདོད་པའི་དོན་དེ་མྱུར་དུ་འགྲུབ་པའི་སྨོན་འདུན་ཞུ་གི་ཡིན་དོ།